བདག་དང་སེམས་ཅན་ཐམས་ཅད་མཁའ་སྤྱོད་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། སྤྱོད་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འགྲོ་ལ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་ལས་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་ད་ལྟ་ཉིད་དུ་དག་པར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་དེ་ཉིད་དུ་དག་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཉིད་དུ་དག་པར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་རྒྱུད་དུ་དག་པར་བྱིན་གྱིས་བརླབ་ཏུ་གསོལ། རྒྱུད་དུ་རྣམ་པར་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་དེ་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུན་དེ་ཉིད་དུ་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་རྒྱུད་ལ་ཏིང་ངེ་འཛིན་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་དེ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཐུན་དེ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཡེ་ཤེས་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། འདུག་ས་དེ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། ཐུན་དེ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པས་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེས་གཞན་རྒྱུད་སྨིན་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དཔལ་ལྡན་བླ་མ་དམ་པའི་ཞབས་ཀྱིས་འདུད། དྲི་མ་མེད་པ་ལ་མགོ་བོ་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་། མཆོད་དོ་སྐྱབས་སུ་མཆིའོ། སྐྱེ་བ་དང་ཚེ་རབས་ཐམས་ཅད་དུ་འབྲལ་བ་མེད་པར་རྗེས་སུ་བཟུང་དུ་གསོལ། རྒྱལ་བ་རྒྱལ་བ། བདུད་བཞིའི་གཡུལ་ལས་རྒྱལ་བ་གོ་ཏམ་མས། མཉན་ཡོད་གནས་སུ་ཏར་ཀ་སྡེ་ལྔའི་སྟོན་པ་འཁོར་དང་བཅས། གསང་བ་གསུམ་གྱིས་མཛེས་པའི་ཐར་པའི་ལམ་ལ་བཀྲི་བར་མཛད་པ་རྣམས། མི་ཡི་ཐུབ་པ་རྒྱལ་བ་ཤཱཀྱ་སེང་གེ་དེ་ལ་འདུད། ངེས་པའི་དོན་དུ་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད། དག་པའི་གདུལ་བྱ་སྣང་ངོར་ལོངས་སྐུ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས། མ་དག་འགྲོ་རྣམས་འདུལ་ཕྱིར་ཕྲིན་ལས་རང་གཟུགས་ཀརྨ་པ། བདག་ཅག་རྣམས་ལ་བླ་མའི་རོལ་པ་རྩ་བའི་བླ་མ་དེ་ལ་གུས་ཕྱག་འཚལ། ཞེས་མཆོད་པར་བརྗོད་པའི་ཚིག་གི་ཕྲེང་བས་ལམ་ཡངས་པར་བྱས་ཏེ། འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཕགས་མཆོག་ཕྱག་ན་པདྨོ་སྤྱན་རས་གཟིགས་ཀྱི་གོ་འཕང་ལ་འགོད་པར་བྱའོ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་ཞུ། དེ་ལ་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། མ་ཎི་དུང་སྒྲུབ་འདི་དང་འབྲེལ་བའི་ལྷ་གཅིག་ཕྱག་ན་པདྨོ་སྤྱན་རས་གཟིགས་དང་དེ་ཡི་སྙིང་པོ་ཡི་གེ་དྲུག་པ། དེ་ཡི་ལོ་རྒྱུས་དང་རྣམ་པར་ཐར་པ་སྟེ་ཐོག་མར་དགེ་བ། བར་དུ་ཉམས་སུ་ལེན་པར་བྱ་བའི་དགེ་བ། ཐ་མ་འབྲས་བུ་སྟེ་ས་བཅད་རྣམ་པ་གསུམ་ལས། འོ་ད་ཐོག་མར་དགེ་བའི་གི་ད་ཁ་སང་གི་འཕྲོས་ནས་ཞུ་བར་བྱ་བ་ལ། ཁ་སང་ང་ཚོ་སྤྱན་རས་གཟིགས་ཀྱི་ད་རྣམ་པར་ཐར་པ་ལས་ད་སངས་རྒྱས་འོད་དཔག་མེད་ཀྱི་ཡིག་དྲུག་མ་ཎི་ཡིག་དྲུག་སངས་རྒྱས་ཐམས་ཅད་ཀྱི་ད་ནི་ཆོས་གང་གསུང་བ་ཐམས་ཅད་ཀྱི་སྙིང་པོ་རེད་བ། མ་ཎི་ཡིག་དྲུག་ཟེར་གྱི་ཡོད་རེད་བ། དེ་ཡིན་དུས་སྐབས་སུ་སྔགས་གཅིག་སྙིང་པོ་ཀུན་འདུས་ཡི་གེ་དྲུག་ཟེར་གྱི་ཡོད་རེད་བ། སྔགས་གཅིག་སྙིང་པོ་ཀུན་འདུས་ཡི་གེ་དྲུག་ཟེར་དུས་སྐབས་སུ། ད་ནི་སངས་རྒྱས་གང་དང་སངས་རྒྱས་སུ་དང་སུ་ཡི་གི་ཆོས་གསུངས་ན་ཡང་དེ་ཐམས་ཅད་དེ་ནང་འདུས་བསྡད་ཀྱི་ཡོད་བ། དེ་ཡང་གཞི་ཡི་སྒོ་ནས། ལམ་གྱི་སྒོ་ནས། འབྲས་བུའི་སྒོ་ནས། གཞི་ལ་དབྱེ་བ་ཕྱེ་ན། དེ་ནི་ང་རང་ཚོ་ད་གཞི་ཐར་པའི་གོ་འཕང་ཐོབ་པར་བྱེད་པ་ལ། དེ་ནི་གཞི་ལམ་འབྲས་གསུམ་གྱི་སྒོ་ནས་འཇུག་དགོས་ཀྱི་ཡོད་དུས་སྐབས་སུ། ཐོག་མར་གཞི་ཇི་མ་གཞི་ད་གི་གཞི་ཡི་གནས་ལུགས་ཟེར་ན་མི་འདུག་གཞི་ཇི་མ་ཇི་བཞིན་ཟེར་ན་མི་འདུག་གཞི་གང་འདྲས་ཡིན་པ་དེ་ངོ་སྤྲོད་པའི་ཐབས་རེད་བ། དེ་ངོ་སྤྲོད་པའི་ཐབས་ལ་ལམ་རེད་བ། དེ་ངོ་སྤྲོད་བྱེད་ཀྱི་ལམ། ལམ་དེ་ལ་ཡང་དེ་ནི་ སྦྱོང་བར་བྱེད་པའི་གི་ལམ་དེ་གཞི་ཡི་སྦྱང་བྱ་དེ་ནི་འོ་ད་ང་རང་ཚོ་སེམས་ཅན་ལས་ཀྱི་དེ་ནི་དབང་གིས་འགྲོ་བ་རིགས་དྲུག་ལ་སྦྱང་བྱ་དང་སྦྱང་གཞི་སོ་སོར་དབྱེ་བ་ཕྱེ་ཡོད་པ་ལས་རེད་བ། སྐབས་སུ་བབ་པ་ང་ཚོ་ཁ་སང་ལྷ་ཡི་རེད་བ། སྦྱང་གཞི་ལྷ་རེད་བ། སྦྱང་བར་བྱེད་པ་ལམ་དེ་ཡི་གེ་དྲུག་ལས་ཨོཾ་གྱི་དེ་ནི་འོ་ད་ས་བོན་ཨོཾ་རེད་དེ། འདིའི་ཨོཾ་འདི་དོན་ལ་སྐུ་ལྔ་ཡེ་ཤེས་ལྔ་ཡི་བདག་ཉིད། ཡང་ན་སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད། ཡང་ན་སྐུ་གསུམ་ཡེ་ཤེས་ལྔ་ཡི་བདག་ཉིད། འོ། དེ་ནི་ལམ། དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་ཡིན་ན་རེད། སྦྱོང་བྱེད་ཕར་ཕྱིན་དྲུག་ཡིན་ན་རེད། དེའི་གནད་ཀྱིས་བསྡུས་པ་བསྐྱེད་རྫོགས་གཉིས་ཡིན་ན་རེད། ཕྱག་རྒྱ་ཆེན་པོ་ཡིན་ན་རེད། སྦྱང་གཞི་ང་རང་ཚོའི་སེམས་འམ་ད་རྒྱུད་བླ་མ་ལས་གསུངས་པ་ནང་བཞིན་རེད། མ་དག་མ་དག་དག་པ་དང་ཤིན་ཏུ་རྣམ་པར་དག་པ་ཟེར་བ། འོ་ད་དེ་ནང་གསུངས་པའི་སྐབས་སུ་སྦྱང་གཞི་དེ་ད་ང་རང་ཚོ་མ་དག་པའི་ཆ་ལ་སེམས་ཅན་ཟེར་བའི་གི་གནས་སྐབས་དེ་ལ་དེ་ནི་སྦྱང་གཞི་གློ་བུར་གྱི་དྲི་མ་རེད་བ། སྦྱང་གཞི་གློ་བུར་གྱི་དྲི་མ་དེ་ཨ་ནི། ད་ཅིག་གེགས་དང་བར་ཆད་ཟེར་ན་མི་འདུག་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་གོ་འཕང་ཐོབ་པར་བྱེད་པ་ལས། སྐབས་སུ་བབ་པ་ཉོན་མོངས་པའི་སྒྲིབ་པ་དེ་གིས་ཐར་པའི་གོ་འཕང་ཐོབ་པར་བྱེད་པ་ལ་སྒྲིབ། ཨ་ནི་ཤེས་བྱའི་སྒྲིབ་པ་དེ་གིས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་སྒྲིབ་ཀྱི་ཡོད་པའི་རྒྱུ་མཚན་གྱིས། དེ་ནི་སྦྱང་བར་བྱེད་པའི་གཞི། ད་སེམས་ཀྱི་གཞི་ཆོས་ཉིད་གསལ་སྟོང་ཟུང་འཇུག་གང་ཡིན་པ་དེ་ག་ལ་ཡེ་ནས་དེ་ཚོ་གི་གློ་བུར་གྱི་དྲི་མ་ཉོན་མོངས་པ་གིས་གོས་མ་མྱོང་བ་གང་ཞིག་ལ། ད་ནི་དེ་འདྲ་ཡིན་པ་ལ་ཡིན་པར་ཡིན་ཧ་ཤེས་ཧ་མ་གོ། ད་ནི་གཞི་ཡི་གནས་ལུགས་སྟོང་པ་ཉིད་ལས་འཁྲུལ་ཡོང་ནས་དེ་ནི་འོ་ད། ཀུན་རྟོག་མ་རིག་པའི་དབང་གིས་དེ་ནི་བདག་དང་བདག་གིར་འཛིན་པ་ཆགས་སྡང་གཉིས་ལ་བརྟེན་ནས་ལས་བསགས། དེ་ནི་འཁོར་བ་ལ་འཁྲུལ་ཡོང་དུས་སྐབས་སུ་ད་དེ་སྦྱོང་བར་བྱེད་པ་ལ་ཐུན་མོང་མདོ་ཡི་ལམ་དང་མདོ་ལ་ཡང་ཐེག་པ་དམན་པའི་གི་ལམ། ཐེག་པ་དམན་པའི་ལམ་དེ་ལ་ཡང་ད་ཉན་ཐོས་སྡེ་པ་18 ཟེར་ནི་ད་སྡེ་ཚན་མི་འདྲ་བ་མང་པོ་ཞིག་ཡོད་པ་ལས་སྐབས་སུ་བབ་པ་ད་ཚུར་བསྡུས་ཡོང་ན་དེ་ནི་གཞི་ཐམས་ཅད་ཡོད་པར་སྨྲ་བའི་འོ་ད་སྡེ་པ་དང་། འོ་ད་དེ་ནི་ཉན་ཐོས་སྡེ་པ་ནི་ད་གཙོ་བོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་སོང་བྱས་ན་ཕལ་ཆེར་འགྲིག་གི་མིན་འགྲོ། ད་ལྟའི་སྐབས་སུ་བབ་པ་ད་ཤུགས་ཆེ་ཤོས་འདི་ཡིན་དུས་སྐབས་སུ་ད་དེ་ལ་ཡང་དེ་ནི་ལམ་དེ་ནི་བདེན་པ་བཞི། ཨ་ནི་འོ་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལུགས་ལྡོག་གི་ཚུལ་དུ་ཨ་ནི་ལམ་སྒོམ་པར་བྱེད་པའི་སྦྱོང་བྱེད་དེ་གིས་ཨ་ནི་ཁོ་རང་སོ་སོ་གི་ད་ཉོན་མོངས་པའི་སྒྲིབ་པ་རེད་བ། འོ་དེ་རིམ་པས་བཞིན་དུ་དེ་ནི་མ་ད་བདེན་པ་བཞི། བདེན་པ་བཞི་སྟེ། འདི་ནི་སྡུག་བསྔལ་བདེན་པའོ། འདི་ནི་ཀུན་འབྱུང་བདེན་པའོ། འདི་ནི་འགོག་པའི་བདེན་པའོ། འདི་ནི་ལམ་གྱི་བདེན་པའོ། རེད་བ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་བ་གང་ཡང་མེད། དང་པོ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་དེ་སྤང་བར་བྱ། འགོག་པ་མངོན་དུ་བྱེད། ལམ་བསྟེན་པར་བྱ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་བ་གང་ཡང་མེད། རེད་བ། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་བ་གང་ཡང་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱ་ཡ་གང་ཡང་མེད། འོ་འབྲས་བུ་མངོན་དུ་བྱ་སྟེ་མངོན་དུ་བྱ་ཡ་གང་ཡང་མེད་ཟེར་བའི་གི་སྐོར་གསུམ་གྱི་སྒོ་ནས་འོ། དེ་ནི་འོ་ད་མི་རྟག་པ་ལ་སོགས་པའི་གི་དེ་ནི་ཚུར་འགྲེལ་ཡོང་དུས་སྐབས་སུ་བདེན་བཞི་མི་རྟག་16་གི་སྒོ་ནས་ལམ་ཉམས་སུ་བླང་འོང་དུས་གང་སུ་དེའི་གི་དེ་ནི་སྦྱང་བར་བྱེད་པའི་གཞི་མ་རིག་པ་ཀུན་རྟོག་ལྷག་པར་དུ་གང་ཟག་གི་བདེན་པ། གང་ཟག་གི་བདེན་འཛིན་བདེན་པར་ཞུགས་པའི་གི་ད་འཛིན་པ་དེ་ལྡོག་འོང་དུས་སྐབས་སུ་དགྲ་བཅོམ་པའི་གོ་འཕང་ཐོབ་འོང་གི་རེད་བ། འོ་ད་དེ་ཡིན་དུས་གང་སུ་སྦྱོང་བར་བྱེད་པ་དང་སྦྱང་གཞི་འདུག་ཟེར་ནས་འགྲོ་སྟངས་ད་ཐུན་མོང་དེ་ལས་ཀྱང་ཐེག་པ་དམན་པའི་གི་ད་ལམ་རེད་བ། ད་དེ་འདྲའི་གི་དེ་ནི་ ཉན་ཐོས་ཐེག་པ་ལ་བསམ་བློ་བཏང་ན་ཡང་དེ་ག་ནང་བཞིན། དེ་ནི་ང་རང་ཚོ་བྱང་ཆུབ་སེམས་དཔའི་ཐེག་པ་རེད་བ། དེ་ནི་བསམ་བློ་ཞིག་བཏང་བ་ཡིན་ན་ད་ཕར་ཕྱིན་དྲུག་གཙོས་པའི་གི་ཉམས་ལེན་དེ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་དེ་ནང་ལ་ཚང་བསྡད་པ་རེད་བ། དེ་ནི་ད་གཙོ་བོ་དེ་ནི་ད་བྱང་ཆུབ་སེམས་ཀྱི་ཉམས་ལེན་དང་འབྲེལ་བའི་ཐོག་ནས་ཕར་ཕྱིན་དྲུག་རེད་བ། སྤྱོད་པ་ཕར་ཕྱིན་དྲུག་ལ་བསླབ་ཡོང་དུས་དེ་ནི་རིམ་གྱིས་དེ་ནི་ང་དང་ང་ཡི་འཛིན་པ། བདག་དང་གཞན་གྱི་དེ་ནི་གཉིས་སྣང་གི་འཛིན་པ། དེ་ཡང་ད་ང་ཚོ་སྔགས་བསམ་བློ་བཏང་ན་ནི་དེ་ནི་ཅིག་སྔགས་ཀྱི་ལམ་ལ་མ་ཞུགས་པའམ་དབང་མ་ཐོབ་ན་དེ་ནི་ད་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ངམ་ད་རྡོ་རྗེ་ཆེན་པོ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཐུབ་ཀྱི་མེད་གསུངས། ད་སྔགས་ཀྱི་འདོད་པ་ལྟར་བྱས་ན་དེ་འདྲ་རེད་དེ། ཡིན་ན་ཡང་ད་མདོ་གི་བསམ་བློ་བཏང་བ་ཡིན་ན་ང་རང་ཚོ་ད་འདུག་ཟེར་ནས་རིམ་པས་རིམ་པས་རེད་བ། བསྐལ་པ་གྲངས་མེད་པ་འདུག་ཟེར་ནས་ཉམས་ལེན་བྱས་ནས་མཐར་དེ་ནི་སངས་རྒྱས་ཀྱི་གོ་འཕང་11་10་པ་ད་ས་10་པ་གི་དེ་ནི་ཐ་མ་དེ་ནི་ས་11་ཀུན་ཏུ་འོད་ཀྱི་ས་ལ་སླེབས་ཐུབ་ཡ་ཅིག་ཡོད་བསྡད་པ་ཅིག་ད་མདོ་ཡི་ལམ་འདི་འདྲ་བོ་ཅིག་གསུངས་བསྡད་ཀྱི་ཡོད་རེད་བ། དེ་ཡང་དེ་ནི་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྔགས་འདི་ནང་ལ་དེའི་དགོངས་པ་འདི་བཀྲལ་ན་དེ་ཆ་ཚང་འདི་ནས་བཀྲལ་བསྡད་ཡོད་བསྡད་པ་ཅིག་ད་དེ་འདྲའི་གི་རྒྱུ་ནི་ད་སྤྱིར་བཏང་བསྐལ་ཆེན་གྲངས་མེད་གསུམ་ཟེར་དེ། གང་ཟག་དབང་པོ་ཐེག་པ་ཆེན་པོ་གི་གང་ཟག་དེ་ཡང་དབང་པོ་ཆེས་རྣོ་བའི་གི་དབང་དུ་བྱས་ནས་བསྐལ་ཆེན་གྲངས་མེད་གསུམ་ཟེར་མ་གཏོགས། དེ་གཞན་ཐེག་པ་ཆེན་པོ་ལ་ཞུགས་པའི་གང་ཟག་ཅིག་ཡིན་ན་བསྐལ་པ་གྲངས་མེད་པ་དེ་ནི་ཅིག་གང་ཟེར་བ་རེད། ཚོགས་བསགས་སྒྲིབ་པ་སྦྱང་། དེ་ནི་ས་ལམ་རིམ་གྱིས་བགྲོད་དགོས་ཡ་ཅིག་ཡིན་དུས་སྐབས་སུ་དཔེ་ཡུན་རིང་པོ་འགོར་བཞིན་པའི་རྒྱུ་མཚན་གྱིས་དེ་ནི། གང་ཟག་ཚུལ་གསུམ་སྒྲོན་མེའི་མདོ་ནང་གསུངས་པ་ནང་བཞིན་རེད། ཐ་མལ་དཀའ་བ་མེད་པ་དང་། དབང་པོ་རྣོན་པོ་དབང་བྱེད་པའི་སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར་གྱི་ཡོད་རེད་བ། འོ་ད་འདི་འདྲའི་གི་རྒྱུ་ནི་དེ་ནི་སྔགས་ཀྱི་ཐེག་པ་འདི་ལ་ད་ང་རང་ཚོས་འཇོན་ན་མ་འཇོན་ན་ཚང་མ་དེ་ནི་ཉམས་ལེན་བྱེད་ཀྱི་ཡོད་རེད། ད་དེ་ཡང་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་དེ་ལས་ལྷག་པ་ཅིག་མེད་བསྡད་པ་ཅིག་སོ་སོ་གིས་འཇོན་ན། ཐེག་པ་ཆེན་པོ་རེད་དེ་ནི་ད་རེད། ཐེག་པ་དམན་པ་རེད། འོ་ཐེག་པ་ཆེན་པོ་ནི་ཀྱང་སྔགས་ཀྱི་ཐེག་པ་ལ་ཞུགས་མཁན་རེད་བ། འབྲས་བུ་སྔགས་ཀྱི་ཐེག་པ་ལ་ཞུགས་མཁན་ཡིན་ན་ར་ཆ་ཚང་དེ་ནི་ཅིག་ཚང་མ་དེ་ནི་ཅིག་བསྟན་པ་འདི་གི་སྟོན་པ་ཐུགས་རྗེ་ཅན་དེ་ག་རང་ཡང་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་དེ་ཁ་སང་ད་ང་ཚོ་ཤེས་ཡོད་རེད་བ། དེ་ཡིན་དུས་སྐབས་སུ། དེ་འདྲའི་རྒྱུ་མཚན་གྱིས་བྱས་ནས་ཨ་ནི་ལྷ་གཅིག་ཀུན་འདུས་ཕྱག་ན་པདྨོའམ་ལྷ་གཅིག་ཀུན་འདུས་ཨ་ནི་སྤྱན་རས་གཟིགས་ཟེར་དེ་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་ནས་སླེབས་ཀྱི་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ད་གཞན་ལྷ་གང་སྒོམ་མ་ཐུབ་མང་པོ་སྒོམ་མ་ཐུབ་ན་ཡང་སྤྱན་རས་གཟིགས་གཅིག་སྒོམ་པའི་གི་ལྷ་ཐམས་ཅད་སྒོམ་པའི་གི་དེ་ནི་གཅིག་ཆོག་ཡིན་དུས་ད་ཨོ་ད་ད་ལྟ་གང་ཞུ། སྔོན་དེ་ནི་ད་ང་རང་ཚོའི་གི་ད་མདོ་རྒྱུད། པདྨ་ཟབ་པའི་རྒྱུད་ལ་སོགས་པ། ཨ་ནི་མདོ་སྡེ་ཟ་མ་ཏོག་ལ་སོགས་པ་ནང་དཔེ་གསལ་པོ་གསུངས་བཞག་ཡོད་རེད་བ། སྤྱན་རས་གཟིགས་དེ་ད་ལྷ་ཐམས་ཅད་ཀྱི་དེ་ནི་འཁྲུལ་གཞི་ཡིན་པ་དང་། རེད་བ། དེའི་རྒྱུ་མཚན་གྱིས་བྱས་ནས་གསང་སྔགས་ཡི་གེ་དྲུག་མ་དེ་ཆོས་ཐམས་ཅད་ཀྱི་སྙིང་པོ་ཡིན་པ་རྒྱུ་མཚན་གྱིས་དེ་ནི་སྤྱན་རས་གཟིགས་གཅིག་བསྒོམས་ན་ལྷ་ཐམས་ཅད་བསྒོམས་པ་དང་ཁྱད་པར་མེད་པ། སྙིང་པོ་ཡི་གེ་དྲུག་པ་འདི་སོ་སོ་ཉམས་ལེན་བྱས་ན་ཆོས་ཐམས་ཅད་ཀྱི་རྩ་བའམ་སྙིང་པོ་ཡིན་པ། དེའི་གི་དེ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་ཐུབ་ཀྱི་ཡོད་པ་ལ་སོགས་པ་མདོ་ཡི་སྒོ་ནས་མདོ་སྡེ་ཟ་མ་ཏོག་ལ་སོགས་པ་རྒྱུད་ཀྱི་བསམ་བློ་བཏང་བ་ན་ཨ་ནི་གང་ཡིན་གོ་རྒྱུད་པདྨ་ཟབ་པ་ལ་སོགས་པ་འདི་ནང་དཔེ་གསལ་པོ་གསུངས་ཡོད་དུས་སྐབས་སུ་ད་དཔེ་གལ་ཆེན་པོ་ཞིག་ནི་ང་རང་ཚོ་ད་ལྟ་ཉམས་ལེན་བྱེད་ཡ་དེ་ག་རང་གནང་བསྡད་དུས་སྐབས་སུ་དེ་འདྲའི་གི་ད་དཔེ་མི་སྲིད་ཀྱི་ཆོས་ཁུངས་བཙུན་པ་དང་ཨ་ནི་སྤྱན་རས་གཟིགས་ཀྱི་རྣམ་པར་ཐར་པ་དེ་ལས་དེ་ང་རང་ཚོ་ད་ལྟ་ཉམས་ལེན་བྱེད་བསྡད་པ་དེ་ག་འདྲའི་གི་རྩ་ཆེན་པོ་ག་འདྲའི་གི་ཟབ་པོ་ཡིན་པ་དེ་ད་རྟོགས་ཐུབ་ཀྱི་འདུག་བ། འོ་ད། ད་འདི་འདྲ་ཅིག་ཡིན་དུས་སྐབས་སུ། ཨོཾ་མ་ཎི་པདྨེ་ཧཱུྃ་གི་འགྲོ་བ་རིགས་དྲུག་གི་དེ་ནི་སྐྱེས་པའི་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རང་རང་སོ་སོ་གི་ལས་ཀྱི་དབང་གིས་སྐྱེ་གི་ཡོད་རེད་བ། དེ་མིན་འགྲོ་བ་རིགས་དྲུག་ཟེར་ནི་དངོས་གནས་ཁོ་རང་ཅིག་བདེན་པར་གྲུབ་པ་ཅིག་ཡོད་རེད་ཟེར་ན་ཡོད་མ་རེད་བ། དམྱལ་བ་ཡང་ཡོད་མ་རེད། ཡི་དྭགས་ཡང་ཡོད་མ་རེད། དུད་འགྲོ་ཡང་ཡོད་མ་རེད། མི་ལྷ་ལྷ་མ་ཡིན་གང་ཡིན་ན་ཡང་ཐམས་ཅད་རང་ལས་ཀྱི་རང་སྣང་ཆགས་བསྡད་ཀྱི་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཞི་བ་ལྷས་ཀྱིས་ག་རེ་གསུངས་རེད། ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་དེ་དག་ཅི་ལས་བྱུང་། དེ་འདྲ་འདི་དག་ཐམས་ཅད་ཀྱང་། སྡིག་སེམས་ཡིན་པར་ཐུབ་པས་གསུངས་ཟེར་བ་དམྱལ་བ་ལ་བསམ་བློ་བཏང་ན། དེ་ཡིན་དུས་དམྱལ་བ་ལ་ཡོད་བསྡད་པའི་གི་གྲང་དམྱལ་ཚ་དམྱལ་ཚ་དམྱལ་ལ་ཡང་དེ་ནི་བརྒྱད། གྲང་དམྱལ་ཡང་བརྒྱད། དེ་ཚོ་ཚང་མ་སུས་བཟོས་རེད། ཁྲི་ཀ་དར་སུ་རེད། ཨོ་ཨིན་ཇི་ནི་ཡར་སུ་རེད་ཟེར་ན། བསྟན་ཡ་ཡོད་རེད་པས། བསྟན་ཡ་ཡོད་མ་རེད་པ། ཁྲི་ཀ་དར་སུ་རེད། ཨིན་ཇི་ནི་ཡར་སུ་རེད་བསམ་བློ་བཏང་བ་ཡིན་ན། རང་རང་གི་སྡིག་པའི་གི་རེད་པ། སེམས་ལས་བྱུང་བ་ཡིན་དུས་ཁྲི་ཀ་དར་ཡིན་ན་རང་རེད། ཨིན་ཇི་ནི་ཡར་རང་རེད། སྡིག་པའི་སེམས་མེད་མཁན་ཅིག་གི་ངོ་ལ་དམྱལ་བ་ཡོད་མ་རེད་པ། དགེ་བའི་སེམས་ངོ་གི་དགེ་བ་དེ་ཡང་ཐར་པ་ཆ་མཐུན་གྱི་དགེ་བ་ཡོད་བསྡད་མཁན་ཅིག་ལ་ཐར་པའི་གི་སྣང་བ་ཤར་གྱི་ཡོད་རེད་པ། དཔེར་ན། ཅིག་མི་བདེ་འགྲོ་གསུམ་གང་རུང་སྐྱེ་མཁན་ཅིག་ཡིན་ན་དེ་དང་ཆ་དང་མཐུན་པའི་གི་བསོད་ནམས་ཚོགས་བསགས་ཡོད་ན་དེའི་སྣང་བ་གི་ང་ཚོ་འཆར་གྱི་ཡོད། དཔེར་ན་ང་རང་ཚོ་ཡིན་ན་ད་འགྲོ་བ་མི། དོན་ལ་ཁང་པ་རི་ར་བ་ཁང་ཁྱིམ་ང་རང་ཚོ་ཕོ་མོ་དགེ་འདུན་བཙུན་མ་གྲྭ་པ་ཟེར་ཆ་ཚང་ཅིག་ད་ལྟ་སྣང་བ་ལྟར་བདེན་པར་གྲུབ་པ་ཡོད་རེད་ཟེར་ན་དངོས་གནས་ཅིག་བློ་ཡིས་གཞིག་ན་དཔྱད་ན་སྣང་བ་ལྟར་བདེན་པར་གྲུབ་པ་ཅིག་ཡོད་རྙེད་ཡ་ཡོད་མ་རེད་པ། གལ་སྲིད་རྙེད་ཡ་ཡོད་ན་ཨ་ནི་ཐམས་ཅད་མཁྱེན་པ་སྔོན་འདས་པའི་སངས་རྒྱས་ཀྱིས་རྙེད་དགོས་ཀྱི་ཡོད་རེད། ད་བར་དུ་རྩ་ནས་མ་རྙེད་རེད། རྒྱུ་མཚན་དེ་འདྲས་ཀྱིས་སོ་སོ་གི་ལས་ག་རེ་བསགས་ཀྱི་འདུག་ཉི་མ་རེ་རེ། ཉི་མ་རེ་རེ་མི་གཅིག་གིས་དཔེར་ན་ཞེ་སྡང་ཁ་ཅིག་དུས་འདའ་གི་ཡོད་ན། དེའི་ལྟར་དེ་དང་ཆ་མཐུན་པ། དེ་ཡི་ལྟར་སྣང་དེ་ཡི་ཆ་དང་མཐུན་པ་དེ་དམྱལ་བ་ལ་སྐྱེ་འགྲོ་གི་ཡོད་རེད། ཉི་མ་རེ་རེ་བཞིན་མི་དེ་ང་རྒྱལ་ཤུགས་ཆེ་ཤོས་ཉོན་མོངས་པ་ང་རྒྱལ་ཤུགས་ཆེ་ཤོས་ང་རྒྱལ་དེ་ཡིན་ན་ལྷ། དེ་ནི། སེར་སྣ་ཤུགས་ཆེ་ཤོས། གཞན་ཉོན་མོངས་པ་ཡོད་བསྡད་པ་ཅིག་ལ་སེར་སྣ་ཤུགས་ཆེ་ཤོས་ཡོད་ན་ཡི་དྭགས། དེ་ནི་གཏི་མུག་ཤུགས་ཆེ་ཤོས་ཡོད་ན་དུད་འགྲོ། འདོད་ཆགས་ཤུགས་ཆེ་ཤོས་ཡོད་ན་མི། དེ་ནི་ཕྲག་དོག་ཤུགས་ཆེ་ཤོས་ཡོད་ན་ལྷ་མ་ཡིན། ཨ་ནི་ང་རྒྱལ་ཤུགས་ཆེ་ཤོས་ཡོད་ན་ལྷ་ཟེར་ནི་རང་རང་སོ་སོ་གི་ལས་ལ་བརྟེན་ནས་ཉི་མ་རེ་རེ་ཆུ་ཚོད་རེ་རེ་བདུན་ཕྲག་ཟླ་བ་ལོ་བྱས་ནས་མ་ཤི་བར་དུ་ང་རང་སོ་གི་ཉོན་མོངས་པ་དེ་ཚོ་གང་གི་ཤུགས་ཆེ་ཤོས་དུས་འདའ་གི་ཡོད་ན་དེ་ལྟར་འགྲོ་བ་རིགས་དྲུག་སྣང་གི་ཡོད་རེད་བ། ད་ང་རང་ཚོ་སངས་རྒྱས་ཚད་མའི་སྐྱེས་བུ་ཁས་ལེན་གྱི་ཡོད་རེད། ཚེ་སྒྲུབ་ལེའུ་ནང་ལ་སངས་རྒྱས་ཚད་མའི་སྐྱེས་བུ་མང་པོ་བསྒྲུབས་བཞག་ཡོད་དུས་སྐབས་སུ་ཚད་མའི་སྐྱེས་བུ་ཡིན་པ་ནང་པ་ཡིན་ཕྱིན་ཆད་སངས་རྒྱས་དེ་སངས་རྒྱས་ཀྱི་ཡོན་ཏན་ད་ཅིག་འདུས་མ་བྱས་ཤིང་ལྷུན་གྱིས་གྲུབ་ཟེར་བ་ནང་བཞིན་གྱི་སངས་རྒྱས་ཀྱི་ཡོན་ཏན་མཛའ་ཡི་སྒོ་ནས་བརྒྱད་འདི་འདྲས་ཀྱི་ལྡན་བསྡད་མཁན་ཅིག་ཡིན་ཕྱིན་ཆད་ང་ཚོ་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་རེད་བ། སངས་རྒྱས་ཟེར་གྱི་ཡོད་རེད་བ། དེ་ཁོ་རང་ལ་བསམ་བློ་བཏང་བ་ཡིན་ན་ཡང་དཔེ་ད་ཅིག་ཚེ་སྒྲུབ་ལེའུ་དེ་ཚོ་ད་རྒྱས་པ་རེད་དེ། སངས་རྒྱས་ཟེར་གཅིག་པོ་དེ་ལ་སྐྱོན་གྱི་ཆ་ཐམས་ཅད་སངས་སྤངས། ཡོན་ཏན་གྱི་ཆ་ཐམས་ཅད་རྒྱས་བསྡད་མཁན། དེ་འདྲའི་ཅིག་ལ་ད་ང་ཚོ་སངས་རྒྱས་ཟེར་ཁས་ལེན་གྱི་ཡོད་དུས་སྐབས་སུ་དེའི་གི་གསུང་ཚད་མ་མི་བསླུ་བ་ཡིན་པ་ད་ང་ཚོ་ཡིད་ཆེས་བྱེད་ཀྱི་ཡོད་དུས་སྐབས་སུ་ད་སངས་རྒྱས་གསུང་བ་མི་བསླུ་བ་ཡིན་དུས་དེ་ལ་ཡིད་ཆེས་བྱས་ན་ང་ཚོ་ད་ཅིག་དེ་ལྟར་དུ་ད་ང་ཚོ་ཅིག་བསམ་བློ་བཏང་བ་ཡིན་ན། ང་རང་ཚོ་ཉི་མ་རེ་རེ་གི་ལས་ག་རེ་བསགས་ཀྱི་ཡོད། འདོད་ཆགས་ཀྱི་སྒོ་ནས་ཞེ་སྡང་གི་སྒོ་ནས་གཏི་མུག་གི་ང་རྒྱལ་ཕྲག་དོག་ལ་སོགས་པ་ལས་ག་རེ་མང་བསགས་ཀྱི་ཡོད། དེ་ལྟར་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ལས་ཤུགས་ཆེ་ཆུང་དེ་ལ་བརྟེན་ནས་ད་རྒྱུ་འབྲས་དེ་ལ་ཡང་རྒྱུ་འབྲས་མི་འདྲ་བ་ལྔ་ཡི་ཐོག་བཤད་ཀྱི་ཡོད་རེད་བ། རེད་བ། འོ་ད་དེ་ཡིན་དུས་ད་ལས་འབྲས་བསམ་གྱིས་མི་ཁྱབ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་ཟེར་དུས་དཔེ་ཁོ་རང་ད་ཅིག་ལས་རྒྱུ་འབྲས་བསམ་བློ་བཏང་ན་དཔེ་ཅིག་ང་ཚོ་མགོ་ཚོས་ཐུབ་ཡ་ཅིག་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་སངས་རྒྱས་ཀྱི་གསུང་ལ་བརྟེན་ནས་འདི་འདྲ་འདི་འདྲ་ཞིག་འདུག་བ། འདི་འདྲ་འདི་འདྲ་ཞིག་འདུག་བ་ཟེར་ནས་ང་ཚོ་ཧ་ད་གོ་ཐུབ་ཀྱི་རེད་དེ། ཇི་མ་ཇི་བཞིན་ད་སངས་རྒྱས་མ་གཏོགས་མཁྱེན་ཡ་ཡོད་མ་རེད་བ། མཁྱེན་གྱི་རེད་བ། དེ་རིང་གི་ཆོས་ཐུན་དེ་ཙམ་མོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་ལ། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། Paying homage to our time's Buddha Shakyamuni, who tamed many beings, including the six teachers and their disciple at Shravasti, especially in this month, who also liberated and benefited countless sentient beings through three immeasurable enlightened activities. Paying homage to this, meaning the enlightened, these kind of qualities. He who having these qualities not just for oneself, rather aspiration, the motivations to benefit sentient beings. At the same times, Amitabha Buddha, the essence of the Chenrezig, in order to benefit beings, those beings in pure state, beings who achieved the eight bhumis, 8, 9, 10 bhumis, the three pure stages, to benefit them, Sambhogakaya manifestation, who is Chenrezig, and then impure beings like human beings. For us, especially for human beings, Nirmanakaya manifestation, such as Gyalwa Karmapa, and particularly here in this hall, this very place, we are follower of, we are disciple of Sherab Rinpoche. So another manifestation as what? Guru manifestations. So paying homage and Sherab Gyaltsen Rinpoche, he who, in order to benefit us, Mani Thongdrup, every year, especially this special month, the month that is very powerful month, each and every actions multiplies into 100,000 times. Having this in mind, we somehow able to practice the Dharma with his enlightened guidance. So generate, cultivate the enlightened related altruistic attitude of mind. To continue from yesterday, the six syllable mantra, Om Mani Padme Hum, that we talked earlier or yesterday a little bit about the first syllable Om, how it could benefit the beings in God realms. So in fact, this Om Mani Padme Hum is the essence of all the Buddha's teachings, and essence of all the Dharani mantras. So just with this very practice, these mantras could liberate us, the very ground level or nature that every sentient beings possess is the Rigpa, the awareness. In fact, that awareness is never disturbed or stained or defiled by any defilement, any obscurations. However, fail to recognize this very true nature. So, due to ignorance, due to delusions, not knowing the reality of all the phenomena, self, others, everything, samsara starts or continues grasping to the self, and then attachment to this, and grasping that there is others, and then aversion towards that. Through these two functions, Karma give rise. Good karma, bad karma. Meaning dharma, adharma. Virtuous, non-virtuous activities, actions, which would obscure to liberate from samsara or to recognize this very nature. So Om Mani Padme Hum, in fact, carries complete capacity to liberate each and every sentient beings. Let's put it into Sutrayan and Mantrayan. Sutrayan, Theravada and Mahayana. So Theravada also due to self-clinging is the five aggregates that we kind of like have strong attachment and clinging to these five aggregates as I, that obscure to liberate from these very associated five aggregates. So Buddha, who gave Dharma, such as Four Noble Truth, 12 interdependent originations teachings, by studying, hearing wisdom, listening, by listening or hearing or reading, through which the wisdoms help us to slowly, you know, understand the very nature or true nature and the function of the karma, defilement. And after that, meditate on these realizations that what we, through the hearing realizations, through the hearing wisdoms, what we gain, use that and meditate, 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 through which another wisdoms give rise. And that would help us eventually to liberate from the Theravada, you know, related obscurations and eventually attain what? Nirvana, Arhat attainment. So, Om Mani Padme Hum carries essence of all the Buddha's teachings. So therefore, beings, including those practicing under the Theravada or Mahayana or Vajrayana, in fact, just with these Om Mani Padme Hum and Chenrezig, that we are able to liberate ourselves from all these obscurations. So both Sutra and Tantra, such as Sutra, མདོ་སྡེ་ཟ་མ་ཏོག and Tantra, པདྨ་ཟབ་པའི་རྒྱུད, clearly mentioned about Chenrezig being the source of all the Buddhas, and Om Mani Padme Hum consists Theravada related teaching, Mahayana related teaching, Vajrayana related teachings, everything. In order to benefit all the beings, Amitabha Buddha gave this mantra, Om Mani Padme Hum. Beings in the samsara, in fact, they experience or we experience human world. Others beings, they experience respectively their own realms, beings, based on, due to their misprojection under the influence of defilement, and that is because of ignorance and delusions. Because of ignorance and delusions, then if someone spent whole life mostly under the influence of anger, one would experience hell realms. Similarly, if someone spent whole life under the influence of miserliness, result, hungry ghost. Under the influence of being lazy, being ignorant, result, animal beings. Attachment, consequences of human, and Jealousy result anti-God, demigod, and ego god realms. Through these six defilement result projected six classes of sentient beings, respectively their realms. Otherwise, as I was telling earlier, there is none any architect, engineer who design hell, who design hungry ghost, who design, you know, all the six realms. Simply, this is our own projections, our own misprojections, meaning ignorance and, you know, unknowing, based on this delusion, the projection of delusions, and supported by six different defilement. As said earlier, whatever that we use the most. So all six realms, in fact, we are the architect, we are the engineer. The most difficult for us is, okay, we can somehow follow other realms. Hell, okay, no, not exist. In reality, did not exist, does not exist. But the most difficult for us is human, our own realms, place, building, houses, property, yourself, your friends, your family, et cetera. If we would tell you that all of these, in fact, do not exist, very difficult for us. So I was giving example of dream that I usually have when I was very young. It's like a Lord of the Ring movies. Sometimes I want to sue them that that is my story indeed. Jokingly, yes. So you know, it continues for more than a year to half, one and a half year. So in the middle of night, I shouted, you know, once I wake up from this dream that I was like almost being killed with this group. And then the monasteries, the monks, they have to come to my room and they have to, you know, recite Om Ahum Pancha Guru Brahma Siddhi Hum or Tuesum Sangye Guru Rinpoche prayers under as advised by the late Dilku Khyentse Rinpoche and Tulku Ugyen Rinpoche. So in dream, it's real for me. Same thing, you also have definitely, you know, at least several dreams that so far. In dream, you also see them real. If somebody or someone tells you this is not real, in dreams, nobody would accept, nobody would agree. However, when you wake up from the dream, then only you realize that is not reality. Same example we apply to this life, this world, this property, this everything. So in order to benefit six class sentient beings, six syllable mantras, Chenrezig receive these from Amitabha Buddha. དེ་རིང་གི་ཆོས་ཐུན་དེ་ཙམ་མོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་ལ། ཟབ་གསལ་རྣལ་འབྱོར་ཆེན་པོའི་ཉམས་ལེན། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ།